བོད་ཀྱི་སྟོན་པ་མཉན་ཡོད་ལ་བཞུགས་བསྡད་པའི་སྐབས་དེ་ལ་ཡ། འཕགས་སྐྱེས་པོས་ཨ་ནི་སེར་སྐྱའི་གྲོང་ཁྱེར་དེ་ནང་ལ་ཡ་ཤཱཀྱའི་རིགས་རྒྱུད་ཆ་ཚང་དག་པ་རྩ་མེད་བཏང་ཡག་གི་དེ་འདྲའི་གི་ལས་ཅིག་བརྩམས་ནས། ཨ་ནི་ཀུན་དགའ་བོ་ཚ་བོ་གཉིས་ཀྱི་ཡབ་ཡུམ་གཉིས་ཀ་ཨ་ནི་བསད། སྤུ་གུ་གཉིས་ད་གྲོང་གསེབ་བར་དུ་ལྷག་དུས། ཨ་ནི་མཉན་ཡོད་ཀྱི་ཚོང་པ་མང་པོ་ཅིག་སེར་སྐྱ་ལ་ཕར་ཚོང་དུ་སོང་། ཚོང་དུ་འགྲོ་བའི་གནས་སྐབས་དེ་ལ་ཨ་ནི་སྤུ་གུ་དེ་གཉིས་ཀྱི་གདོང་པ་ལ་བལྟས་ནས་ད་ག་རང་ཀུན་དགའ་བོའི་ཚ་བོ་ཡིན་པ་ཨ་ནི་ངོ་ཤེས། ངོ་ཤེས་དུས་ཚོང་པ་རྣམས་ཀྱིས་ཨ་ནི་སྤུ་གུ་དེ་གཉིས་ལ་སྐད་ཆ་དྲིས་ནས་ཀྱང་ཁྱེད་རང་གཉིས་ཕ་མ་གཉིས་ག་པར་ཡོད་ལབ་དུས། ཕ་མ་གཉིས་འཕགས་སྐྱེས་པོས་བསད་སོང་། འོ་ན་ཁྱེད་རང་གཉིས་ཀུན་དགའ་བོ་ཕ་གི་ཡོད་ར། མཉན་ཡོད་ལ་ཡོད་ར། དེ་ལ་ཕར་མ་འགྲོ་ནས་ག་རེ་བྱས་ཡོད་ཟེར་དེ་དྲི་བ་བཏང་དུས། ཨ་ནི་སྤུ་གུ་གཉིས་ཀྱིས་ང་གཉིས་ག་འདྲས་སེ་འགྲོ་དགོས། ཁྲིད་མཁན་སུ་གང་ཅིག་ཡོད་མ་རེད་ཟེར་ཞུ་དུས། ཨ་ནི་ཚོང་པ་དེ་དག་གིས་ཁྱེད་རང་གཉིས་ཏོག་ཙམ་སྒུག་དང་། ཨ་ནི་ཁོ་ཁྲིད་ཆོག་ཟེར་ཕར་ཁྲིད། ཨ་ནི་རྒྱལ་བྱེད་ཚལ་ཅིག་ཕ་གིར་རྒྱལ་བྱེད་ཚལ་གྱི་ཨ་ནི་སྒོ་ཆེན་དེ་འཁྲིས་ལ་མར་གློད་བཞག་དུས་ཀུན་དགའ་བོ་གིས་ད་སྤུ་གུ་གཉིས་ཀྱི་གདོང་པ་ལ་བལྟས་ནས་ད་ག་རང་སྲིང་མོའི་བུ་ཡིན་པ་ར་འཕྲོད། ར་འཕྲོད་ནས་དེ་ནས་གཡས་གཡོན་གྱི་ཁྱེད་རང་གཉིས་སྤུ་གུ་ཕ་མ་གཉིས་ག་རེ་བྱས་སོང་ཞུ་དུས། གསུང་དུས་ཙམ་པ་ལ་དེ་ངའི་ཕ་མ་གཉིས་ད་བསད་སོང་། འཕགས་སྐྱེས་པོས་བསད་སོང་ལབ་ནས་ཀུན་དགའ་བོ་མྱ་ངན་ཞེ་པོ་བྱས། ད་བར་དགེ་སློང་རྣམས་ཀྱིས་ཨ་ནི་སྤུ་གུ་དེ་གཉིས་ག་རེ་རེད་སྐད་ཆ་དྲིས་དུས་ངའི་སྲིང་མོའི་བུ་རེད། ད་དེ་འདྲའི་བྱས་ད་བསོད་སྙོམས་ལམ་ཁ་འགྲོ་དུས་ད་ཀུན་དགའ་བོ་བསོད་སྙོམས་ལམ་ཁ་འགྲོ་དུས་ད་སོ་སོ་ལྟོ་འགྲངས་ཙམ་མ་གཏོགས་རག་གི་མ་རེད། དེ་ཡིན་དུས་ད་སྤུ་གུ་དེ་གཉིས་ལ་ག་རེ་སྤྲད་གི་རེད་ཟེར་དེ་འདྲའི་དགེ་སློང་ནང་ཕན་ཚུན་ཕར་ཚུར་གླེང་སློང་བྱས་དུས། ཨ་ནི་དགེ་སློང་རྣམས་ཀྱིས་གྲོས་བསྡུར་འདྲ་པོ་ཅིག་བྱས་ནས་ཁྱེད་ད་དགེ་སློང་རྣམས་ལ་མེ་ཏོག་དང་འབྲས་བུ་དེ་འདྲ་ཡར་ཕུལ་བཅུག་ནས། ཨ་ནི་ལྷུང་བཟེད་ཀྱི་ལྷག་འཕྲོ་ད་ཞལ་ལག་ལྷག་འཕྲོ་དེ་ཁོ་གཉིས་ལ་སྤྲད་ན་འགྲིག་གི་རེད་ཟེར་དེ་འདྲའི་འདྲ་པོ་བྱུང་། དེ་ནས་ཁོ་གཉིས་ལ་ཞལ་ལག་ལྷག་འཕྲོ་དེ་ཉི་མ་ཁ་ཤས་སྤྲད། ཨ་ནི་དགེ་སློང་རྣམས་ཡང་སོ་སོ་ལྟོ་མ་འགྲངས་དུས་ཙམ་པ་ཨ་ནི་ལྷག་འཕྲོ་དེ་ཡང་སྤྲད་ཡ་མཚམས་འདྲ་པོ་བཞག་ཨ་ནི་ཀུན་དགའ་བོ་ད་ཁོ་རང་གིས་ཉི་མ་གཅིག་ལ་བསོད་སྙོམས་ཕེབས་དུས་ཙམ་པ་ལ་བསོད་སྙོམས་ག་ཚོད་རག་ཡིན་ན་ཕྱེད་ཀ་དེ་ཁོ་རང་གིས་མཆོད། ཕྱེད་ཀ་དེ་ཨ་ནི་ཁོ་རང་གི་ཚ་བོ་གཉིས་ལ་སྤྲད་དུས། ཨ་ནི་དུས་ཚོད་གང་འཚམ་དེ་ཨ་ནི་རྦད་དེ་ཀུན་དགའ་བོ་རྦད་དེ་སྐུ་གཟུགས་ཨ་ནི་སྐྱ་བོ་སེང་སེང་པོ་ལ་སོགས་པ་དེ་འདྲས་གྱུར། ཨ་ནི་སྟོན་པ་ཤཱཀྱ་ཐུབ་པས་དེ་གཟིགས་ནས། ཨ་ནི་ཀུན་དགའ་བོ་དགེ་སློང་རྣམས་ལ་དེ་ཀུན་དགའ་བོ་དེ་འདྲའི་གཟུགས་པོ་སྐྱོ་པོ་དེ་འདྲ་ག་རེ་བྱས་ཏེ་ཆགས་འགྲོ་གི་རེད། ཨ་ནི་མར་བཀའ་འདྲི་གནང་དུས་དགེ་སློང་རྣམས་ཀྱིས་ཁོ་རང་གི་ཚ་བོ་གཉིས་ཡོང་། བསོད་སྙོམས་ཕྱེད་ཀ་དེ་ཁོ་ལ་སྤྲད། བསོད་སྙོམས་ཕྱེད་ཀ་དེ་ཁོ་རང་ཟ་དུས། ཨ་ནི་ཟས་ཀྱི་བཅུད་མ་འདང་ནས་དེ་འདྲ་གི་སྐུ་གཟུགས་སྐྱོ་པོ་ཆགས་འགྲོ་རེད་ཟེར། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་ཨ་ནི་སྤུ་གུ་གཉིས་དེ་ཨ་ནི་རབ་ཏུ་བྱུང་བཞག་ན་འགྲིག་གི་རེད་བ་ཟེར་ལབ་ནས་མར་གསུངས་དུས་ཙམ་པ་ཀུན་དགའ་བོ་གིས་རབ་ཏུ་བྱུང་ན་དེ་འགྲིག་གི་རེད། ད་ལྟ་ལོ་15་ལོན་ཡོད་མ་རེད། འོ་དེ་འདྲའི་དེ་དུས་ཕལ་ཆེར་སྐབས་དེ་དུས་ལ་དགེ་ཚུལ་གྱི་རབ་ཏུ་བྱུང་བ་ལ་ཕལ་ཆེར་ལོ་15་ལོན་དགོས་ཡོད་པའི་བཟོ་རེད། ད་ཀུན་དགའ་བོའི་གསུང་སྟངས་དེ་ལ་བརྟེན་ནས། ཡིན་པ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱེས་པའི་ཨ་ནི་སྐྱེས་པ་མཛད་པ་པོ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཁོ་རང་ཡིན་དུས། དེ་ནས་དགེ་སློང་གི་གནས་ནས་ཕར་བྱ་རོག་ཕར་སྐྲོད་ནུས་ས་འདུག་མི་འདུག་ཟེར་སྐད་ཆ་དྲིས་དུས། དེ་ཕལ་ཆེར་རྔོ་ཐོགས་གོ་ཟེར། དེ་ཕན་ཐོགས་ས་རེད། འོ་ན་དེ་འདྲ་ཡིན་པ་ཡིན་ན་ཨ་ནི་རབ་ཏུ་བྱུང་ཤོག་ང་ཚོ་ད་ལྟ་དགེ་ཚུལ་གྱི་སྡོམ་པ་སྒྲུབ་དུས་ཙམ་པ་ལ་བྱ་རོག་སྐྲོད་ནུས་ན་ཕལ་ཆེར་དགེ་ཚུལ་གྱི་སྡོམ་པ་དེ་ཕར་གནང་ཆོག་ཡོད་པའི་བཟོ་འདྲ་དེ་འདྲའི་ཅིག་སྐྱེས་པ་ཡོང་བསྡད་ཡ་དེ་སྐབས་དེ་དུས་དེ་འདྲ་ཅིག་རེད་འདུག་འོ་ད་དེ་གླེང་གཞི་དེ་འདྲ་དེ་ཙམ་ཡིན་མ་གཏོགས་ད་བཤད་ཡག་གི་དུས་ཚོད་ཞེ་དྲག་ཡོད་ས་མ་རེད། ཨ་ནི་འོག་མ་མང་པོ་ཅིག་ཁོ་གཉིས་དགྲ་བཅོམ་པའི་གོ་འཕང་ཐོབ་སྟངས་དང་། གནས་བརྟན་བགྲེས་པོ་མང་པོ་གིས་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུ་ཡག་དོགས་འདྲི་མང་པོ་ཅིག་ལ་མོའུ་འགལ་བུས་ཨ་ནི་རྫུ་འཕྲུལ་འདྲ་མི་འདྲ་བསྟན་ནས་ཡིད་འབྱུང་བ་དང་། ཨ་ནི་དེ་བ་ལས་ཐར་པ་ལས་ཅིག་དད་པ་དང་དང་བ་སྐྱེ་ཡ་དེ་འདྲ་མང་པོ་ལོ་རྒྱུས་མང་པོ་ཅིག་འདུག་ད་དེ་ཞུ་ཡག་གི་ཕལ་ཆེར་དུས་ཚོད་དེ་དེ་རིང་ཁོམ་ཡིན་ས་མ་རེད། ད་དྲི་བ་དྲིས་ལན་དབུ་འཛུགས་ཀྱི། ལགས་སོ། དྲི་བ་ཅིག་ཕུལ་ཆོག་ཅེས། དགེ་བཤེས་ལགས། ད་ལྟ་དགེ་བཤེས་ལགས་ཀྱིས་ད་གིན་གླེང་གཞི་ཡི་སྐོར་ནས་མར་ད་ལྟ་ཅིག་གསུངས་སོང་། དེ་ནས་བྱེད་དུས་ཙམ་པ་ནས་ད་ལྟ་ཀུན་དགའ་བོའི་ཚ་བོ་གཉིས་དེ་ནས་རབ་ཏུ་བྱུང་ནས་ཅི་རེད། དེའི་རྒྱུད་ལ་སྡོམ་པ་སྐྱེ་བ་དེ་དགེ་བཤེས་ལགས་ཀྱིས་ད་གིན་གླེང་གཞི་ནས་མར་འཕྲོས་ནས་ཅི་རེད་དེ་འདྲ་ཅིག་གསུངས་སོང་། དེ་གསུངས་དུས་ཙམ་པ་ནས་ད་ལྟ་ཀ་རི་ཀ་ཁོ་རང་གིས་གང་ལས་ད་ལྟ་དད་པས་རབ་ཏུ་བཟུང་ན་ནི་ཞེས་པའི་སྐབས་སུ་ཕུན་སུམ་ཚོགས་པ་གསུངས། དེ་ཡང་དེའི་ནང་ལ་བསམ་པ་ཕུན་སུམ་དེ་ཚོགས་པ་དེ་ཡང་དེ་ད་ལྟ་ཀ་རི་ཀ་གི་བརྗེད་བྱང་ཡི་ནང་ལོགས་ལ་ག་འདྲ་གསུངས་བཞག་ཟེར་ན་དེ་འདྲ་ཅིག་འདུག་དད་པས་རབ་ཏུ་བྱུང་ན་ནི་ཞེས་པའི་ཚིག་འདིས་བཅོམ་ལྡན་འདས་ཀྱི་འདུལ་བ་ལས་སྐྲ་དང་ཁ་སྤུ་བྲེགས་ནས་ཆོས་གོས་ངུར་སྨྲིག་གྱོན་ཏེ་ཡང་དག་པ། དད་པས་ཡང་དག་པ་ཁོ་ན་ཕྱིན་ནས་ཕྱིན་མེད་པར་རབ་ཏུ་བྱུང་ངོ་ཟེར། འོ་དེ་ཁ་ཐུག་ལ་ད་ལྟ་རབ་ཏུ་བྱུང་བ་དེ་ལ་ཨ་ནི་དད་པས་རབ་ཏུ་བྱུང་བ་ཁོ་ན་ཟེར་ནས་ཅི་རེད། དད་པ་མེད་པ་ཡིན་ན་རབ་བྱུང་གི་སྡོམ་པ་མི་ཐོབ་པ་འདྲ་བོ་ཅིག་ད་ག་རང་སླེབས་ཀྱི་འདུག་ཨ། དེ་ཡིན་དུས་ཙམ་ད་རྒན་དེ་རྒན་གྱིས་ད་གིན་མར་འཕྲོས་ནས་ཅི་རེད་དེ་གསུངས་པ་མ་ཟད་ཀྱི། ཚུལ་ཁྲིམས་ཀྱི་ནང་ལོགས་ལ་ག་རེ་རེད་ཟེར་ན། རབ་བྱུང་གི་ཆ་ལུགས་ཅན་སྡོམ་པ་མེད་པ་ཡིན་ན་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་མ་རེད། དེ་ད་ལྟ་ཀུན་དགའ་བོའི་ཚ་བོ་དེ་གཉིས་ཀས་ཚེ་འདི་ལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལུང་ལས་གསུངས་འདུག་དེ་དང་འགལ་འགྲོ་གི་འདུག་ཟེར་ཏག་ཏག་འགལ་སྤང་བྱེད་ཀྱི་འདུག་ད་འདི་ལ་འགལ་སྤང་བྱེད་གནང་དགོས་ས་རེད་བསམ་དྲན་གྱི་འདུག་ད་འགལ་སྤང་འདྲ་བོ་བྱས་ཡིན་ན་ག་འདྲ་ཅིག་གནང་དགོས་ཀྱི་རེད་ཟེར་ནས་ཀྱང་འགལ་སྤང་དེ་དེ་ཚེ་འདི་ལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་དེ་དང་གཅིག་བྱས། འདི་ག་རེ་རེད། དད་པས་རབ་ཏུ་བྱུང་བ་ཁོ་ན་མ་ཡིན་པ་བྱས་ནས་ཅི་ར་འདི་གཉིས་བར་ལ་འགལ་སྤང་ཏག་ཏག་བྱས་ནས་བྱེད་དགོས་ངེས་འདྲ་བོ་ཅིག་འདུག་དེ་འགལ་སྤང་དེ་ག་འདྲ་གནང་གི་ཡིན་ཟེར་ནས་དེ་ཞུ་ཡིན། ལགས་སོ་རིན་པོ་ཆེ། ད་ ད་དེའི་ཐོག་ལ་ངས་ཀྱི་འདི་རེད་ཟེར་ཐག་ཆོད་པོ་ཞུ་ཐུབ་ཀྱི་མེད་ད། མཁས་པ་གོང་མའི་མར་གསུང་རྒྱུན་དེ་མར་ཅིག་ཞུས་བཞག་པ་ཡིན་ན། སྤྱིར་བཏང་ལོ་ཆུང་ཆུང་སྒང་ལ་དེ་འདྲའི་རབ་ཏུ་བྱུང་དུས་མཁན་སློབ་དགེ་འདུན་དང་བཅས་པའི་གནས་སྐབས་སུ་ཁྱེད་རང་ཨ་ནི་ཅིག་འཁོར་བ་ལས་ཡིད་འབྱུང་སྐྱེ་དགོས་དེ་འདྲའི་གི་ཐོག་བསླབ་བྱ་ལམ་སྟོན་བྱས། ཨ་ནི་རྦད་དེ་དགེ་ཚུལ་སྒྲུབ་དུས་ཁྱེད་རང་ཨ་ནི་སྤྲོའམ་སྤྲོ་ལགས་ཟེར་དེ་དུས་བསམ་བློ་བཏང་གི་རེད་ཟེར། དེ་འདྲའི་གི་བསམ་པ་དེ་ཅུང་ཟད་ཅིག་སྐྱེས་པ་དེ་གི་མ་འོངས་པ་ལ་ཁོ་ངེས་འབྱུང་གི་བསམ་པ་དེ་ཐུན་མོང་ཟིན་འགྲོ་དུས་ཙམ་པ་ལ་དེ་དང་མཐུད་ཐུབ་ཡག་གི་དེ་འདྲའི་གི་གསུང་དུ་ཡོད་མ་གཏོགས། ངེས་པར་དུ་མི་དགེ་རབ་ཏུ་བྱུང་ཚེ་བྱུང་བ་ཚང་མ་ལ་ངེས་འབྱུང་གི་བསམ་པ་དད་པ་བརྟན་པོ་ཞེ་པོ་ཅིག་དགོས་ལབ་པ་ཡིན་ན། དེང་དུས་ཀྱི་དགེ་སློང་མང་ཆེ་ཤོས་དེ་ཨ་ནི་དགེ་སློང་མ་ཡིན་པ་ཐལ་འགྲོ་དགོས་འདུག་ཟེར་ཚོགས་དྲུག་ནང་ལ་ཐལ་བ་མང་པོ་བཏང་བཞིན་འདུག་ཨ་རིན་པོ་ཆེ། འོ་དེ་འདྲ་ཅིག་རེད། ངས་ནི་ཞུ་བ་གཅིག་ལ་ད་ན་རྒན་གྱིས་མར་གསུང་བཤད་གནང་དུས་ད་ན་ཕམ་འདྲའི་ཉེས་བྱས་ཟེར་ཡ་དེ་ཨ་ནི་ལྟུང་བ་སྡེ་ལྔའི་ནང་ནས་ཉེས་བྱས་ཅིག་གསུངས་བསམ། ལྟུང་བ་སྡེ་ལྔའི་ནང་ནས་ཉེས་བྱས་དེ་ལྟུང་བ་དངོས་གཞི་ཚོགས་པའི་ཉེས་བྱས་ལ་བཞག་དགོས་མ་རེད། ད་ན་ཕམ་འདྲའི་ཉེས་བྱས་དེ་ཟེར་ཡ་དེ་ཨ་ནི་བསྙེན་པར་མ་རྫོགས་ཤིང་རབ་ཏུ་བྱུང་བའི་རྣམ་པ་ནི་དད་པ་ཡར་ངོ་ཟེར་ཡ་དེ་བྱས་དང་དངོས་གཞི་མ་རྫོགས་པ། བྱས་དང་ག་ཟེར་དགོས་རེད། ཁོ་གཞིའི་ཡན་ལག་ལ་གསལ་བ་ཞུས་ནས་བྱས་དང་ཁོ་བསྙེན་པར་མ་རྫོགས་པ་ཡིན་ཙང་དེ་ལ་ཡང་ཨ་ནི་ག་ཟེར་དགོས་རེད། ལྟུང་བ་ད་ན་ག་ས་མི་ཚངས་པར་སྤྱོད་པ་དང་དེ་ཚོ་ལ་ཞུགས་ན་ག་རེ་ཡོང་གི་རེད་ཟེར་ན། ལྟུང་བ་དངོས་གཞི་ཡོང་གི་མ་རེད། ཕམ་འདྲའི་ཉེས་བྱས་མ་གཏོགས་སྐྱེ་གི་མ་རེད་ཟེར་ཡ་དེ་འདི་གསུང་བ་མ་རེད་པས། བྱས་ཙང་རྒན་གྱིས་ད་ན་འདི་ཕམ་འདྲའི་ཉེས་བྱས་དེ་སྡེ་ཚན་ལྔ་ཡི་ནང་ནས་ཉེས་བྱས་ཡིན་པ་ཁུངས་ག་ནས་གཏུག་གི་རེད། བྱས་ཙང་དེ་ནས་ན་ང་ཚོ་དེ་ག་ས་དེ་ཉེས་བྱས་33ཅིག་ཡོད་རེད། འོ་དེ་ཚོ་ཚང་ག་ཟེར་གི་རེད། སྡེ་ཚན་ལྔ་ཡི་ནང་ནས་ཉེས་བྱས་ཁོངས་ལ་བཞག་གི་ཡོད་རེད། ཨ་ནི་སྡེ་ཚན་ལྔ་ཡི་ནང་ནས་ཉེས་བྱས་ཟེར་ན་ག་ནས་བཞག་གི་ཡོད་རེད། རྒན་གྱིས་ཅིག་དེ་ལ་ཡང་གསུང་གླེང་ཞིག་སྐྱོན་རོགས་གནང་། ལགས་སོ་དགེ་བཤེས་ལགས། ད་ངས་ཐག་ཆོད་པོ་ཅིག་ཞུ་ཐུབ་ཡ་དཀའ་ལས་ཁག་པོ་རེད། ཨོ་ཡིན་པ་ཡིན་ན་ད་རེ་བ་རྒན། སྤྱིར་བཏང་སྟོན་པ་སངས་རྒྱས་གཅེས་པའི་གཅེས་པར་མཛད་པ་པོ་སྟོན་པ་བཅོམ་ལྡན་འདས་དེ་ཉིད་ཀྱིས་མར་ཐབས་མཁས་པོའི་ཚུལ་གྱིས་དང་པོ་ནས་ཡར་བྱུང་དུས་ཁོ་ཉེས་པ་བཅད་མཁན་དེ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཉེས་པ་ཟེར་ན་མི་འདུག་ད་ཁྲིམས་འདི་འདི་འདི་དགོས་ཀྱི་སྲུང་དགོས་ཡོད་ཟེར་མར་གསུང་མཁན་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཆགས་དུས་རྦད་དེ་གདུལ་བྱ་དབང་པོ་དང་འཚམས་ནས་ཁྱོད་འདི་ག་ཚོད་ཐུབ་ས་རེད། དཔེར་ན་དགེ་སློབ་དགེ་ཚུལ་མ་གཅིག་དགེ་སློང་སྒྲུབ་པ་ལ་དེ་བར་ལོ་གཉིས་བར་ལ་ལྕི་བའི་ཆོས་བརྒྱད་ལ་སོགས་པ་བསྟེན་ནས་བར་ལ་ཁོ་ག་ཚད་སྲུང་ཐུབ་ས་རེད་བསམ། དབང་པོ་དང་འཚམས་པའི་སྒོ་ཁོ་རེ་ག་ཚད་སྲུང་ཐུབ་ས་རེད་བསམ་བཞག་དགོས་ཀྱི་འདུག་མ་གཏོགས། ཕ་གིར་ང་ཚོ་མཚམས་འདི་རེད་ཟེར་ང་ཚོས་ཞིབ་པོ་བཤད་བསྡད་ས་ཡོད་མ་རེད། ད་ག་རེ་ཟེར་ན། བྱེད་ལས་ཕམ་པ་དང་འདྲ་ཞིང་། སྡེ་ཚན་ཉེས་བྱས་ཀྱི་ཁོངས་སུ་གཏོགས་པས་ཟེར། ཉེས་བྱས་ཀྱི་ཁོངས་སུ་གཏོགས་ལབ་དུས་ཙམ་པ་ལ་སྡེ་ཚན་ལྔ་ཡིན་ན་ནི་ཉེས་བྱས་ཁོངས་སུ་ལབ་དགོས་རེད་མ་གཏོགས། ཨ་ནི་ལྟུང་བ་ཡིན་ན་ཉེས་བྱས་ཡིན་པས་ཁྱབ་ལབ་རེད་བ། ད་དེ། ཉེས་བྱས་ཀྱི་ཁོངས་སུ་གཏོགས་ཟེར་རྒྱུ་མཚན་བཤད་དགོས་ཡ་མི་འདུག་དེ་ངས་ལུང་གིས་དྲངས། ད་ལྟ་ཁུངས་ཀྱིས་དྲངས་ཤོག་གི། རབ་བྱུང་བསྙེན་པར་མ་རྫོགས་པའི་འདུལ་བ་ལ་གསུངས་སྟངས་དེ་རེད་ད། རབ་བྱུང་བསྙེན་པར་མ་རྫོགས་པའི་མི་ཚངས་པར་སྤྱོད་པ་རྩ་བ་བཞི་ལ་ཞུགས་པའི་ལྟུང་བའོ། འདི་ལ་ཕམ་འདྲའི་ཉེས་བྱས་ཟེར། དཔེར་ན་དགེ་ཚུལ་གྱིས་མི་ཚངས་པར་སྤྱོད་པའི་གཞི་ལ་ཞུགས་པའི་ལྟུང་བ་ལྟ་བུ། སྒྲ་བཤད་ནས་བྱེད་ལས་ཕམ་པ་དང་འདྲ་བའི་སྡེ་ཚན་ཉེས་བྱས་ཀྱི་ཁོངས་སུ་གཏོགས་པས་དེ་སྐད་ཅེས་བྱའོ། དགེ་ཚུལ་སོགས་རབ་ཏུ་བྱུང་བ་རྣམ་པ་གསུམ་ནས་བསྟན་པ་ལ་ཞུགས་པ་མ་རྫོགས་པས་ལྟུང་བ་ཉེས་བྱས་ལས་འཆི་བ་སྟེ། ལྟུང་བ་ཉེས་བྱས་ལས་འཆི་བ་མི་སྐྱེད་དོ། བུ་སྟོན་རིན་པོ་ཆེའི་མདོ་རྩའི་རྣམ་བཤད་ལས། དགེ་ཚུལ་ཕ་མ་དང་དགེ་སློབ་མ་ཡི་ཕམ་པ་དང་འདྲ་བའི་ཉེས་བྱས་ཀྱི་མཚམས་ནས་མཚན་ནས་རབ་ཏུ་བྱུང་བ་བསྙེན་པར་མ་རྫོགས་པའི་རྟེན་ལ་ལྷག་མ་མེད་ཀྱི་ལྟུང་བར་བཅས་པ་རྫོགས་པའོ་ཞེས་གསུངས་པ་ལྟར་རོ་ཟེར་དེ་རེད་འདུག་ཁུངས་དྲང་ཡ་དེ་འདྲ་ཅིག་ཡོད་གི། ཨོ་ད་དེ་དྲི་བ་ཅིག་ཅིག་ད་ལྟ་དེ་རྒན་སྐུ་མཁྱེན་ད་ལྟ་དེ་རྒན་གྱིས་མར་དེ་གསུང་བཤད་གནང་བ་འདྲ་ཙམ་པ་ཨ་ནི་ཕམ་འདྲའི་ཉེས་བྱས་ཀྱི་སྐོར་རེད་ཤག་ཟེར་དེ་རེད་གསུངས་གནང་སོང་། ད་ཅི་སྤྱིར་བཏང་ད་ཕམ་འདྲའི་ཉེས་བྱས་ལ་སྦྱར་དང་སྦྱར་ཆོག་གི་ཡིན་ན་ད་ལྟ་འདི་རྒན་གྱི་དགོངས་པ་བཞེས་སྟངས་དེ་དགེ་ཚུལ་གྱི་ཀ་ཡི་ཀ་ལྔ་བཅུ་པ་ཟེར་ཏེ། ཚིག་དེ་ལ་དགེ་ཚུལ་ཟེར་ཏེ་དེ་འདྲའི་དེ་ཙམ་པ་ད་ལྟ་འདི་དེ་རུ་ལྷག་ཚིག་དེ་ཚོ་ལྷག་ཚིག་དེ་ཚོ་དགེ་ཚུལ་གྱི་ཡིན་ས་རེད་བསམ་དེ་འདྲའི་དེ་དགོངས་པ་བཞེས་ནས་གསུངས་ཡིན་ས་རེད་བསམ་དྲན་གྱི་འདུག་ད་འདི་འགྲེལ་བྱང་གི་ཀ་རི་ཀ་50པ་ཟེར་ན་ད་དགེ་ཚུལ་གྱི་ཀ་རི་ཀ་ཚིག་ལོག་བཤད་པ་དེ་གི་འགྲེལ་བྱང་ལས། ལས་ཡང་རྩོད་པ་གཅིག་འདུག་གི། ཡིན་པ་ཡིན་ན་ད་གླེང་གཞི་བྱུང་ས་དེ་དེ་རེད་གི། མི་བསད་པ་ཡིན་ན་ཕམ་པ་ཡོང་དགོས་རེད་ཟེར་ཏེ། དེ་གཅིག་རེད། ཨ་ནི་ད་ལྟ་གཉིས་པ་དེ་མཐར་ཐུག་མཐོ་ལ་སྐྱེ་དང་བདག་ལུས་གཏོང་ཟེར་ཏེ། བདག་ལུས་མ་གཏོང་བར་དུ་ཚེ། ད་དེ་སྤྱིར་བཏང་བོད་དེ་སྒྲ་ཡངས་པའི་དབང་དུ་དངོས་གནས་དྲང་གནས་ཕྱི་ཚེ་ཡངས་པའི་བཟོ་འདྲ་ཡོད་རེད། གཞན་དག་ད་མཐོ་ལ་སྐྱེ་བ་དང་ཨ་ནི་མཐར་ཐུག་གི་རྫོགས་དགོས་ཡོད་ན། ད་དེ་ཏོག་ཙམ་སྒྲ་དོག་པའི་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་ད་ལྟ་ན་ངས་འདུལ་བ་འོད་ལྡན་ལ་ཁུངས་དྲངས་ནས་གནས་ནས་གཞན་གནས་ནས་གནས་སུ་ཕྱིན་པ་ཟེར་ཏེ་ཕ་གིའི་རེ་བ་མ་ཆད་པའི་གནས་ནས་རེ་བ་ཆད་པའི་གནས་སུ་ཕྱིན་པ་ཡིན་ན་གཞི་ནས་མཐར་ཐུག་མཐོ་ལ་སྐྱེ་གི་རེད་ཟེར་འོད་ལྡན་ཁུངས་གཏུགས་དྲངས་བཤད་པ་རྒན། ལགས་སོ། ད་ངེད་ཀྱིས་དྲི་བ་ཐུང་ཐུང་ཅིག་ཡོད། ལགས། དགེ་བཤེས་ལགས་ད་ལྟ་ཕམ་པའི་ཉེས་བྱས་དེ་སྡེ་ཚན་ལྔ་ཡི་ནང་ནས་ཉེས་བྱས་ལ་བཞག་དགོས་རེད་འདི་ལ་གསུངས་སོང་བ། ལགས་ལགས། ད་དེ་ཡིན་ན་དེ་འདྲ་བའི་ཨ་ནི་ལྟུང་བ་བྱུང་མཁན་གྱི་དགེ་ཚུལ་འདི་ལ་ཡང་ཕམ་འདྲ་ཉེས་བྱས་འདི་ཕྱིར་བཅོས་བྱེད་དུས་ཙམ་པ་ནི་མིང་རིགས་བརྗོད་པའི་སྒོ་ནས་དག་གི་རེད་པས། ད་ང་ཚོ་ཕམ་པ་ཡིན་ན་ལྐོག་ལྐོག་དབྱུང་གསུམ་དང་སྐད་ཆ་ཅིག་བཤད་དགོས་རེད་བ། ད་དགེ་ཚུལ་འདི་ལ་ཨ་ནི་སྡེ་ཚན་ལྔ་ཡི་ནང་ནས་ཉེས་བྱས་འདི་བཞག་པ་ཡིན་ན་ཨ་ནི་འདུལ་བའི་གི་གཞུང་ཡོངས་གྲགས་ཁོ་རང་ནང་ལ་མཚན་ཉིད་འདི་བཞག་འོང་དུས། ལྟུང་བ་གང་ཞིག་ཨ་ནི་སྡེ་ཚན་མིང་རིགས་བརྗོད་པའི་སྒོ་ནས་བཤགས་པས་དག་ཏུ་རུང་བ་ཟེར་ན་ནི་ཉེས་བྱས་ཀྱི་མཚན་ཉིད་དུ་འདི་བཞག་མ་རེད་པས། ལགས། འོ་འདི་ལ་ག་འདྲ་ཞིག་གསུང་རོགས་གྱིས། ལགས་སོ། ད་ནམ་རྒྱུན་རྒན་ཅིག་རྩོད་པའི་གནས་སྐབས་དེ་ལ་འདུལ་མཛོད་དེ་ལ་ཡང་དགོས་དགོས་པ་ལ་ཁྱབ་པ་མེད་ཟེར་གྱི་ཡོད་རེད་རྒན། དགོས་པ་གང་ཞིག་ལ་ཁྱབ་པ་མེད། དགོས་དགོས་པ་ལ་ཁྱབ་པ་མེད་ཟེར་དེ་འདྲ་ཅིག་ཡོད་རེད་རྒན། དོན་དག་ལ་ཐུག་དུས་ཙམ་པ་ནས་ས་མཚམས་དེ་ཕྱེ་ཤིང་ཙམ་པ་ཞིག་དབྱེ་བ་དཔྱད་དགོས་རེད་བ། ད་ཉེས་བྱས་བྱུང་མཁན་གྱི་སྡེ་ཚན་དེ་ག་ས་ཕམ་འདྲ་བྱུང་མཁན་གྱི་ཉེས་བྱས་རྒྱུད་ལྡན་གང་ཟག་དེ་གི་ཨ་ནི། ད་ལྟ་ད་ཅིག་འཚོལ་དགོས་དུས་ཙམ་པ་དེ་ཁྱད་པར་དེ་གསལ་པོ་བྱས་ནས་གཙང་མ་བཟོས་དགོས་རེད་མ་གཏོགས་དེ་འདྲའི་བར་སྣང་ཁར་ལྡིང་བསྡད་ན་ཨ་ནི་ཁོ་ལས་ཀ་ཉེས་པ་དེ་འགྲོ་ས་རག་མ་རེད་བ་ཡ། ལགས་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 རྒན། ད་གཙང་མ་ད་ངས་བཟོ་ཐུབ་ས་མ་རེད་རྒན། དགོངས་དག། དེ་མ་རེད་བ། ལགས་སོ། ང་དྲི་བ་ཅིག། ད་དུས་ཚོད་རྫོགས་སོང་ཡང་ང་ཚོ་ལགས་སོ། ལགས་སོ་ལགས་སོ། ད་དགེ་བཤེས་ལགས་དེ་ཚོ་བྱུང་སྟེ་ད་ལྟ་ཕམ་པ་ཟེར་ན་ད་ཕམ་འདྲའི་ཉེས་བྱས་བཞིའི་སྐོར་ཚིག་འགྲེལ་ཟེར་ཏེ་ཁ་སང་དང་དེ་རིང་གི་འགྲོ་བའི་གཞི་ཡིན་ན་དགེ་བཤེས་ལགས་ཀྱིས་འདི་ན་གླེང་གཞི་དང་གནད་དོན་མང་པོ་ཅིག་གསལ་སྟོན་དང་གསལ་པོ་ཞིག་བཟོས་གནང་སོང་། འདི་ཚོའི་ཐོག་ལ་ཡང་ང་ཚོ་བསྐྱར་དུ་དགོངས་པ་བཞེས་དགོས་ཡ་དང་དེ་འདྲའི་གནད་དོན་མང་པོ་བྱུང་སོང་། ཐུགས་རྗེ་ཆེ་ཟེར་ནས་དགེ་བཤེས་ལགས་ཞུ་ཡ་ཡིན། དགེ་བཤེས་ད་ལྟ་ཐུབ་བསྟན་ཚུལ་ཁྲིམས་ལགས་བཀའ་དྲིན་ཆེ། དེ་ནས་རྗེས་འཇུག་གི་ད་ལྟ་གསུང་བཤད་དེ།